ཕྱི་ལོ་2022ཟླ་བ་3པའི་ཚེས་27ཉིན་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གིས་དབྱིན་སྐད་དུ་བཞུགས་པའི་རྒྱལ་བའི་གསུང་རྩོམ་པོད་46བོད་སྐད་དུ་བསྒྱུར་ཏེ། དཔེ་ཚོགས་དང་པོའི་བོད་འགྱུར་པོད་བདུན་གྱི་དབུ་འབྱེད་མཛད་སྒོ་ཞིག་གོ་སྒྲིག་གནང་སོང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས། ཡུ་རོབ་སྤྱི་འཐུས་ཚ་ཁོ་ཐུབ་བསྟན་རྒྱ་མཚོ། ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་བཅས་ཕེབས་ཡོད་འདུག་ལ། ཚོགས་པ་དེ་གའི་འགན་འཛིན་དགེ་བཤེས་ལུང་རྟོགས་དགེ་ལེགས་ལགས་ཀྱིས་བོད་ཀྱི་སྒྲ་སྒྱུར་དང་ཞིབ་འཇུག་ལྷན་ཁང་གི་དམིགས་ཡུལ་སྐོར་ལ། གོང་ས་མཆོག་གིས་གསུངས་པ་ནི་དབྱིན་ཇིའི་ནང་ནས་གང་ཡོད་པ་དེ་ཚུར་བོད་སྒྱུར་བྱེད་དགོས་པ་གི་འོས་འགན་འདྲ་བོ་དེ་ང་ཚོ་ག་རེ་ཚོར་དགོས་ཟེར་ན་ཡིན་ན། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཨ་ནི་མཛད་པ་འཕྲིན་ལས་དེ་མ་འོངས་པ་བོད་ཁ་བ་གངས་ཅན་ལྗོངས་ལ་ལོ་ངོ་སྟོང་ཕྲག་དུ་མ་ལ་གནས་དགོས་ཡོད་ན། ད་འདི་ངེས་པར་དུ་ང་ཚོ་གི་ཅིག་བོད་སྐད་དགོས་ན་ཡོད་དགོས་པ་ཅིག་འོ་དེ་ཚོར་ནས་ཨ་ནི་ང་ཚོ་གི་ད་ལས་གཞི་འདི་འགོ་བཙུགས་ཡ་དུ་སུ་རེད། དེ་བཞིན་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་བའི་གསུང་རྩོམ་དེ་དག་བོད་བསྒྱུར་བྱས་པ་ཙམ་གྱིས་འཐུས་ཐབས་མི་བྱེད་པར། ལོ་ཙཱ་བ་གསོ་སྐྱོང་བྱེད་དགོས་པའི་གལ་གནད་ཀྱི་སྐོར་ལ། ལས་གཞི་འདི་དང་མཉམ་དུ་ལོ་ཙཱ་བ་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་ད། ང་ཚང་མ་ལོ་བརྩིས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ཚད་དང་ལྡན་པ་ཅིག་ཡོང་ཡ་དེ་ཁག་པོ་ཞེ་པོ་ཅིག་འདུག་དཔེ་མཛོད་ཀྱི་ལོ་ཙཱ་བའི་གི་ཅིག་སློབ་སྦྱོང་འདྲ་བོ་ཅིག་གནང་བ་རེད། དེ་གའི་ཐོན་བསྡད་པ་དེ་གའི་དེ་ཏན་ཏན་སོ་སོ་ས་གནས་ས་གནས་ཕྱིན་བྱས་ཅིག་ལས་ཀ་ཅིག་ད་བྱེད་སྡོད་ཀྱི་ཡོད་དེ། ཡིན་ནའི་མཉམ་རུབ་ཀྱི་ནུས་པ་བཏོན་ཡ་དེ་ཡང་ཁག་པོ་ཆགས་འདུག་དེ་ཡིན་ཙང་ད་ད་ལྟ་དེ་སྒྲིག་འཛུགས་འདིའི་ནང་ལ་ཡང་ལོ་ཙཱ་བ་སློབ་སྦྱོང་སྤྲད་པ་ཙམ་དུ་མ་ཟད་བྱས། ད་ད་ལྟ་ལོ་ཙཱ་བ་ཚོས་ཡང་འབད་བརྩོན་འཕར་མ་ཞིག་བྱས་བྱས། བོད་ཡིག་ནས་ཨིན་ཇི་བསྒྱུར་དགོས་བྱུང་ནའི་བསྒྱུར་ཐུབ་ཡ། ཨིན་ཇི་ནས་བོད་ཡིག་བསྒྱུར་དགོས་འདུག་ནའི་བསྒྱུར་ཐུབ་ཡ་གི་གནས་བབ་ཅིག་བཟོ་ཐུབ་པ་ཡིན་ན། མིའི་ནུས་པ་དེ་རང་བཞིན་གྱིས་ཤུགས་ཆེར་འགྲོ་ཡ་དང་། གཞན་ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུང་རྩོམ་བོད་བསྒྱུར་གྱི་ལས་གཞི་མུ་མཐུད་རྒྱུན་སྐྱོང་དགོས་པའི་གལ་གནད་དང་འབྲེལ་ཏེ། ད་གསུང་གོང་ཡིན་པ་དེ་ཚོ་ད་བསྒྱུར་ཟིན་པ་དེ་ཚོ་བསྒྱུར་ཟིན་པ་རེད་བ། དེ་མ་ཡིན་པ་བསྒྱུར་ཟིན་པ་དེ་ཚོ་ཕྱོགས་སྒྲིག་བྱས། དེ་མ་ཡིན་པའི་སྐད་རིགས་གཞན་པ་དཔེར་ན་ཧྥ་རན་ཆི་སྐད་འདྲ་བོ་དང་། ཨ་ནི་སི་པེ་ནིཤ་སྐད་འདྲ་བོ་དང་། དེ་ཚོ་ཚང་མ་ལ་དེ་རུ་ཕར་བསྒྱུར་ཐུབ་ཡ་གི་ལས་གཞི་དེ་རྒྱ་ཆེ་རུ་བཏང་ཐུབ་པ་ཡིན་ན། གསུང་དེ་ཁོ་རིན་ཐང་ཆེན་པོ་ཆགས་འགྲོ་གི་རེད། དེ་ཡིན་དུས་འགྲོ་བ་སྤྱི་ལ་ཕན་ཐོགས་ཡ་དེ་འདྲའི་གི་ཐོག་ནས་ལས་གཞི་རྒྱ་སྐྱེད་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། ལས་གཞི་འདིའི་ཐོག་ལ་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་མཐུན་འགྱུར་འོག་འདས་པའི་ལོ་3གྱི་རིང་ལ་ཕྱག་དེབ་40ལ་ཉེ་བ་ཞིག་བོད་བསྒྱུར་ཟིན་ཏེ། དེ་རིང་དངོས་སུ་དཔེ་དེབ་བདུན་དབུ་འབྱེད་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱ་མཚོ་ཡིན།